དེ་གི་འཁོར་དུ་སློབ་མ་བྱས་པ་ལ། ས་ལམ་འཕགས་པའི་རྟོགས་པ་ཡོད་པ་ཡན་ཆོད་མ་གཏོགས་གྱུར་པའི་དེ་སློབ་མ་བྱེད་མི་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ནས་ཁོང་ལོ་6་ལ་སྒོམ་པ་རེད་དེ། ཡིན་ན་ཡང་མཐོང་སྤང་སྤངས་ནས་མཐོང་ལམ་མངོན་དུ་བྱེད་མ་ནུས་སོང་བ་རེད། དེ་མ་ནུས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་རྒྱལ་སྲས་བྱམས་པ་མགོན་པོ་ཚུར་ཇི་མ་བཞིན་དུ་དེ་ནས་མཇལ་ཐུབ་ཀྱི་ཡོད་མ་རེད། གསུང་ཐོས་ཐུབ་ཀྱི་ཡོད་མ་རེད། རྒྱལ་སྲས་བྱམས་པ་མགོན་པོ་གིས་དེ་ནས་ཁོང་ལ་ཞལ་བསྟན་བསྟན་པ་ཅིག་རེད་དེ། ཕར་མཐོང་ཐུབ་ཀྱི་ཡོད་མ་རེད། ད་ཁོང་གིས་དེ་ནས་ཏིང་ངེ་འཛིན་ལ་བར་གཅོད་འདོད་དེ་རང་གི་སེམས་སུ་བསྡམས་ནས། མདོར་ན་ད་ཏིང་ངེ་འཛིན་དེ་སྒོམ་རྒྱུ་སྒོམ་སྒྲུབ་བྱེད་རྒྱུ་དེ་མཚམས་འཇོག་བྱས་ནས་ཚུར་གཡུགས་ནས་ད་ལོག་ནས་སླེབས་འོང་དུས། དེ་ནས་ལམ་ཁ་བྱས་ན་རྒྱལ་སྲས་བྱམས་པ་མགོན་པོ་ཞིག་ཁ་རོག་མི་ནག་ཅིག་གི་སྐུ་ཡོངས་སུ་བཞེངས་ནས། མི་ནག་ཅིག་གིས་དེ་ནས་ལྕགས་ཀྱི་ལྕགས་དབྱུག་ཆེན་པོ་ཅིག་དཔེར་ན་ཤིང་གི་སྡོང་པོ་ཙམ་ཡོད་བསྡད་པའི་ལྕགས་དབྱུག་ཆེན་པོ་ཅན་ཅིག་དེ་རས་འཇམ་པོ་ཅིག་གིས་ཕྱིས་འདུག་པ་ཅིག་ཡོད། ཕྱིས་ནས་བསྡད་བསྡད་ཡོད་རེད། དེ་སློབ་དཔོན་ཐོགས་མེད་ཚུར་བཞེངས་འོང་དུས་ཙ་ནས་དེ་དུ་མཇལ་འགྲོ་དུས། དེ་དུ་འཕྲོད་འགྲོ་དུས། དེ་དེའི་རྒད་པོ་ལྕགས་དབྱུག་ཆེན་པོ་ཅིག་རས་འཇམ་པོ་གིས་བརྡར་འདུག་རྒྱུ་ཅིག་རས་འཇམ་པོ་ལ་བརྡར་ཞིང་རས་འཇམ་པོ་གིས་དེ་ཕྱིས་འདུག་རྒྱུ་ཅན་གྱི་དེ་མི་དེ་དུ་ཐུག་འགྲོ་དུས། དེ་སློབ་དཔོན་ཐོགས་མེད་དྲི་གི་ཡོད་རེད། ཁྱོད་ཀྱི་ལྕགས་དབྱུག་ཆེན་པོ་དེ་རས་འཇམ་པོ་ཅིག་གིས་ག་རེ་བྱས་ནས་ཕྱི་གི་ཡོད། ལྕགས་དབྱུག་ཆེན་པོ་འདི་རས་འཇམ་པོ་དེ་ལ་ག་རེ་བྱས་ནས་བརྡར་གི་ཡོད་ཟེར་ནས་དེ་སློབ་དཔོན་ཐོགས་མེད་ཀྱིས་ཕར་དྲིས་འོང་དུས། དེའི་རྒད་པོ་དེ་གིས་ཚུར་ལན་བཏབ་ནས། ང་ལ་ཚེམ་བུ་རྒྱག་རྫས་དང་གོས་ལོག་བཙེམ་རྫས་ཅིག་གི་མཁར་རྩ་ནས་མེད་ཟེར། མཁར་མེད་དུས་རྩ་ནས་ང་གིས་མཁར་བཟོ་གི་ཡོད་ཟེར། དེ་གི་ལྕགས་ཀྱི་འདི་ལྕགས་དབྱུག་ཆེན་པོ་ཤིང་གི་སྡོང་པོ་ཙམ་ཡོད་དགོས་པ་འདི་རས་འཇམ་པོ་འདི་ཅུང་ཅུང་གི་ཕྱིས་ནས། དེ་ནས་ཆུང་ཆུང་ཚེམ་བུ་རྒྱག་ལོ་ཟེར་གི་མཁར་རེག་མ་སོང་བར་དུ་དེ་ངས་གིས་ཕྱི་གི་ཡིན་ཟེར་ནས། འདི་འདྲའི་སྡུག་རུས་དཀའ་ངལ་བརྒྱབ་ནས་ཕྱི་གི་ཡིན། མཁར་དེ་རེག་མ་ཚར་བར་བཟོ་མ་ཚར་བར་དུ་ངས་དེ་ནས་དེ་བརྩོན་འགྲུས་བློས་གཏོང་གི་མེད། འབད་པ་རྒྱུན་ཆགས་སུ་བྱེད་ཀྱི་ཡིན་ཟེར་ནས་ད་རྒད་པོ་དེ་གིས་དེ་ཚུར་ལབ་པ་རེད་གསུངས་པ་རེད། དེ་ལན་ཚུར་བལྟས་ཡོང་དུས་ཙ་ནས་དེ་ནས་སློབ་དཔོན་ཐོགས་མེད་ཀྱིས་ད་གི་བསམ་བློ་བཏང་པ་རེད། ཁོང་གི་ཐུགས་དགོངས་ལ་ལྕགས་ཀྱི་སྡོང་པོ་ཆེན་པོ་འདི་ནི་རས་འཇམ་པོ་འདི་ཡིས་ཕྱིས་པས་ཟེར་ནས་ཁ་ཏུ་གྱུར་པའི་དུས་མི་འོང་ལ། རྒྱ་ལ་འོང་ཡང་དེ་བའི་ཚེ་ན་ཁོ་ག་ལ་ཡོད། འཇིག་རྟེན་པ་རྣམས་ནི་དོན་མེད་པའི་ལས་ལ་འདི་ཙམ་གྱི་དཀའ་ལས་བྱས་པ་ལ་བལྟས་ན། ངས་དམ་པའི་ཆོས་སྒྲུབ་པ་ལ་སྙིང་རུས་ཡེ་མ་ནུས་པ་འདུག་དགོངས་ཏེ་ཕྱིར་ལོག་ནས་བཞེངས་དེ་རེད་གསུངས་པ་རེད། དེ་ནས་སློབ་དཔོན་ཐོགས་མེད་ཀྱིས་བསམས་ནས་ད་མདུན་གྱི་རྗེ་དུས་གོང་ལ་དེ་འདྲའི་མི་འཇའ་ཕོ་ཅིག་འདུག་ལྐུགས་པ་ཅིག་འདུག་ད་འདི། དེ་ནས་ལྕགས་དབྱུག་ཆེན་པོ་ལ་ཤིང་གི་སྡོང་པོ་ཙམ་གྱི་རས་འཇམ་པོ་ཅིག་གིས་ཕྱིས་ནས་མཁར་རེག་ཐུབ་པ་དེ་ག་དུས་རེག་ཐུབ་ཀྱི་རེད། ཚ་ཡ་སྐོར་ལོ་100་ཐམ་པ་ལ་བརྡར་བསྡད་ན་ཡང་ལྕགས་འདི་ཟད་ནས་མཁར་དུ་འགྱུར་དགོས་ན་རྩ་ནས་འགྱུར་ཐུབ་ས་མ་རེད། གལ་སྲིད་འགྱུར་བའི་དུས་ཅིག་བྱུང་ན་ཡང་ལོ་རུང་བརྒྱ་ཕྲག་སྟོང་ཕྲག་ལ་བརྡར་བརྡར་ནས་དེ་མཁར་དུ་འགྱུར་མཁན་གྱི་དུས་ཚོད་ཅིག་བྱུང་ན་ཡང་སྐབས་དེ་དུས་ཁོ་ཤི་ཚར་བ་100%་རེད། ག་རེ་ཟེར་ན་མཐའ་མ་ལོ་བརྒྱ་ཕྲག་ཁ་ཤས་ཅིག་ལས་མ་ཤི་ན་ནི་དེ་མཁར་དུ་འགྱུར་ཐུབ་ས་མ་རེད། དེ་རྒད་པོ་དེ་ལོ་རུང་བརྒྱ་ཕྲག་མང་པོ་ཅིག་ལ་ཤི་མི་ཐུབ་མི་ཤི་ནས་འཚོ་ཐུབ་མཁན་ཅིག་ནི་100%་མ་རེད། ད་དེ་འདྲའི་གི་འཇིག་རྟེན་པ་ལྐུགས་པ་ཐ་མལ་པ་འདི་སོགས་ཐམས་ཅད་ཀྱི་དོན་དག་མཁར་གཅིག་གི་དོན་དག་ལ་འདི་འདྲའི་ལོ་རུང་བརྒྱ་ཕྲག་མང་པོ་གི་དོན་ལ་ཡང་དེ་ནི་དཀའ་བ་ཁྱད་དུ་བསད་ངལ་བ་དང་བླངས་ཤིང་འདི་འདྲའི་གི་རྩོལ་སྒྲུབ་འབད་པ་བྱེད་ཐུབ་ཀྱི་ཡོད་ན། དེ་ནས་ངས་ད་རྒྱལ་བ་ལོངས་སྐུ་བྱམས་པ་སྒྲུབ་པ་བྱས་པ་ལ་ལོ་6་གི་དཀའ་ངལ་རྒྱག་རྒྱུ་དང་ཆུང་ཆུང་ཞེ་དྲག་རེད་འདུག་ད་ང་སྙིང་རུས་ཆུང་དྲགས་འདུག་བསམ་ནས་གཞུང་བརྒྱ་འདོན་གྱི་རྗེས་འོང་དུས་ཁོང་ད་ཕར་ལོག་ན་རྩ་ནས་འགྲིག་ས་མ་རེད། འདི་འཇིག་རྟེན་པ་ཐམས་ཅད་ཀྱི་དོན་དག་མཁར་གཅིག་གི་དོན་དག་ལ་འདི་འདྲའི་ལོ་རུང་བརྒྱ་ཕྲག་གི་བར་དུ་ལ་དཀའ་ངལ་རྒྱག་ཐུབ་ཀྱི་ཡོད་ན། ད་ང་གི་ལྷ་སྒྲུབ་པ་དང་ཡི་དམ་སྒྲུབ་པ་བྱས་པ་ལ་ཞལ་གཟིགས་ལུང་བསྟན་མ་ཐོབ་ཀྱི་བར་དུ་ལོ་6་ལ་སྒྲུབ་དགོས་ཡོད་ཟེར་ང་ཡིད་ཆད་རྒྱུ་དང་། ཐུགས་སུ་སྣང་བྱུང་རྒྱུ་དེ་ད་ང་གི་བརྩོན་འགྲུས་ཀྱི་རྩ་ནས་འཇལ་མི་འདུག་སྙིང་སྟོབས་ཀྱི་རྩ་ནས་འདང་མི་འདུག་ད་ཡང་བསྐྱར་ཕར་འགྲོ་ནས་སྒོམ་རྒྱག་ན་མ་གཏོགས་རྩ་ནས་འགྲིག་ས་མ་རེད་བསམ་པའི་གི་བློ་དེ་སྐྱེས་ནས། དེ་ནི་སྔ་མའི་གི་བློ་དེ་ད་རང་གི་སེམས་ནང་ལ་སྡོད་གསང་བའི་བར་ཆད་ཟེར་རྒྱུ་ཅིག་ད་གུ་རུ་རིན་པོ་ཆེ་གིས་གསུང་གི་འདུག་བ། ཕྱིའི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དབྱིངས་སུ་སོང་གསུངས་པ་ནང་བཞིན་གྱི་གསང་བའི་བར་ཆད་ངོ་མ་ཆོས་སྒྲུབ་པ་བྱེད་པ་དང་ཏིང་ངེ་འཛིན་ལ་བར་དུ་གཅོད་པ་བྱེད་པའི་གི་བདུད་དེ་ཉིད་རང་སེམས་སུ་ལྡང་ནས་དེ་ནི་སེམས་ནང་ལ་ཞུགས་ཚར་བ་ཅིག་ད་གསང་བའི་བར་ཆད་ངོ་མ་དེ་རེད། དེའི་བར་ཆད་དེ་ཡང་བསྐྱར་ཕར་ལྡོག་ནས་དེ་ནས་ཡང་བསྐྱར་ཚུར་ལོག་སྟེ་སོང་རེད། སླར་ཡང་ལོ་3་གྱི་བར་དུ་སྒྲུབ་ཀྱི་རྟགས་ཙམ་ཡང་མ་བྱུང་གསུངས་ཏེ་ཡང་བསྐྱར་ཕར་ལོག་ནས་རི་བོ་བྱ་རྐྱང་ལ་ཕེབས་ནས་དེ་ཡང་བསྐྱར་ལོ་6་གི་སྟེང་དུ་ལ་ལོ་3་ཡང་བསྐྱར་བསྒོམས་པ་རེད་གསུངས་པ་རེད། དེ་ནས་བདག་ནི་ད་ལོ་9་རེད་ཚར་རེད། ལོ་9་གི་བར་དུ་བསྒོམས་པ་རེད་གསུངས་རེད། དེ་ནས་ད་རུང་ལ་ཡང་ཅིག་རྟགས་སྣང་བཟང་པོ་ཙམ་ཡང་མ་བྱུང་པ་རེད་གསུངས། རྒྱལ་སྲས་བྱམས་པ་མགོན་པོ་ཞལ་མཇལ་རྒྱུ་གསུང་ཐོས་རྒྱུ་དང་ཕར་བཞག་སྟེ། དེ་འདྲའི་ཅན་གྱི་རེད་གསུངས་པ་རེད། ད་དོན་གྱི་ཐོག་ནས་ཅི་རེད་དེར་ཟེར་ན། རྒྱལ་སྲས་བྱམས་པ་མགོན་པོ་གིས་ཁོང་གི་སེམས་ནང་ལ་ཏིང་ངེ་འཛིན་ལ་བར་དུ་གཅོད་པ་བྱེད་པའི་བདུད་དེ་རང་སེམས་སུ་བསྡམས་ནས། སྒོམ་སྒྲུབ་མཐར་ཕྱིན་པའི་མཐའ་མ་མཐོང་སྤང་སྤངས་པའི་སྟོབས་ཀྱི་སྒོ་ནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ལ་ཐོབ་པ་ལ་བར་དུ་གཅོད་པར་བྱེད་པའི་གདོན་བགེགས་དེ་ཁོང་གི་སེམས་ལ་བསྡམས་པ་དེ་ཧ་དེ་གོ་ཡོང་དུས། རྒྱལ་སྲས་བྱམས་པ་མགོན་པོ་ཕེབས་ཡོང་ནས་དེའི་བར་གཅོད་དེ་བསལ་བ་བྱེད་པའི་ཆེད་དུ་ལ། བར་གཅོད་དེ་ཕར་བཟློག་པ་བྱེད་པའི་ཆེད་དུ་ལ་ཕེབས་འོང་བ་རེད། བཟློག་སྟངས་དེ་ག་འདྲ་ཞིག་བཟློག་པ་རེད་ཟེར་དུས། ད་འདི་སྐུད་པ་ནང་གི་ལྕགས་ཀྱི་འཁར་དབྱུག་ཆེན་པོ་དེ་ཤིང་གི་སྡོང་པོ་ཙམ་གྱི་ངས་ཁབ་བྱས་བཞག་གི་ཡིན་ཟེར་མཁན། ད་དེ་རྒྱལ་སྲས་བྱམས་པ་མགོན་པོ་དེ་ག་རང་རེད། དེ་རང་རེད་དེ་ཡོད་རེད་དེ། རེད་དེ་ཡོད་ན་ཡང་། དེ་སློབ་དཔོན་ཐོགས་མེད་ཀྱི་དེ་ཡིན་པ་དེ་ངོ་དེ་ཤེས་ཡོད་མ་རེད། ཧ་དེ་གོ་ཡོད་མ་རེད། དོན་དེ་རྟོགས་ཡོད་མ་རེད། ཧ་མ་གོ་བ་དང་དོན་མ་རྟོགས་པའི་རྒྱུ་མཚན་ག་རེ་རེད། རང་གིས་རང་རྒྱུད་ཡོངས་སུ་སྒྲིབ་པ་བྱས་པའི་སྒྲིབ་བྱེད་ཀྱི་མཐོང་སྤང་གི་ངོ་བོར་གྱུར་པའི་གི་དེ་ནས་ཡ་མཐོང་སྤང་ཐམས་ཅད་རྩ་ནས་སྤངས་ཚར་ཡོད་མ་རེད། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་འང་མཐོང་སྤང་སྤོང་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་མངོན་དུ་བྱས་ད་རུང་ཚར་ཡོད་མ་རེད། འོ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས། བྱམས་པ་མགོན་པོ་ཐུག་བསྡད་པ་དེ་ཐུག་ན་ཡང་ག་འདྲ་འདྲ་ཅིག་མཐོང་དགོས་རེད། ཐ་མལ་པ་གི་མི་ཅིག་མཐོང་གི་ཡོད་རེད། མི་ངན་ཐ་ཆད་ཅིག་འཇའ་ཕོ་ཅིག་ལྐུགས་པ་ཅིག་ལྕགས་ཀྱི་སྡོང་པོ་ཅིག་གི་ཁབ་བཟོ་ཡིན་ཟེར་མི་ཅིག་རྒྱལ་སྲས་བྱམས་པ་མགོན་པོ་ཁྱེད་ཁོང་གི་ཐུགས་རྒྱུད་ཀྱི་བར་གཅོད་དེ་ཏིང་ངེ་འཛིན་སྒོམ་པ་ལ་བར་དུ་གཅོད་པའི་བྱེད་པའི་གསང་བའི་བར་གཅོད་དེ་ཕར་བཟློག་པ་བྱེད་པའི་ཆེད་དུ། འགེམ་བཤགས་བྱེད་པའི་ཆེད་དུ་ལ། དེ་ནི་ཁོང་གིས་ལྕགས་ཀྱི་སྡོང་པོ་དེ་གི་ཁབ་བཟོ་ཡིན་ཟེར་ཡ་དེ་ཁོང་གིས་མགོ་སྐོར་གཏོང་བ་རེད། ཁབ་བཟོ་གི་ཡིན་ཟེར་བཤད་རྒྱུ་དེ་སྐྱག་རྫུན་རེད་མ་གཏོགས། གྱུར་པའི་དེ་འདྲའི་གི་ད་འཇའ་ཕོ་ལྐུགས་པ་ཅན་གྱི་འཇའ་ལས་ལ་འཇའ་ཚོད་མེད་པ་ཅིག་ལྐུགས་པ་ལྐུགས་ཚོད་མེད་པ་ལྕགས་ཀྱི་སྡོང་པོ་གི་ཁབ་བཟོ་མཁན་ཅིག་ཟེར་མི་ཅིག་གི་དེ་འདྲའི་འཇའ་ཕོ་ཅིག་ད་སྲིད་རྒྱུ་མ་རེད་བ། དེ་ཡིན་ན་བར་ཆད་བཟློག་ཡག་གི་ཆེད་དུ་ལ་དེ་འདྲས་བྱས་ན་བར་ཆད་ཐེངས་དང་པོ་དེ་དེ་བཟློག་ནས་ཏིང་ངེ་འཛིན་ཡང་བསྐྱར་ལོ་གསུམ་ལ་དེ་ནི་སྒྲུབ་པ་ལ་བཞུགས་པའི་གི་དེ་བར་དུ་ལ་ལོ་གསུམ་གི་བར། ཏིང་ངེ་འཛིན་ལ་བར་དུ་གཅོད་པ་བྱེད་པའི་གི་གདོན་བགེགས་ལོ་གསུམ་ཡི་བར་དུ་དེ་ནི་ཁོང་གིས་བཟློག་པ་རེད་གསུངས་པ་རེད། དེ་བཟློག་ནས་ཡང་བསྐྱར་རང་རི་བོ་བྱ་རྐྱང་ལ་ཕར་ཕེབས་ནས་ལོ་གསུམ་ལ་ཡང་བསྐྱར་སྒྲུབ་པ་ལ་ཞུགས་ཏེ་དེ་ནི་ལོ་དགུ་རེད་པ་རེད་གསུངས་པ་རེད། ལོ་དགུར་བསྒོམས་པ་རེད་དེ་ད་རུང་མཐོང་སྤང་སྤངས་མ་ཚར་བ་རེད། མཐོང་སྤང་སྤོང་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་ས་དང་པོའི་གི་ཟག་མེད་ཀྱི་རྟོགས་པའི་ངོ་བོར་གྱུར་པའི་མཁྱེན་པ་རང་རྒྱུད་ལ་ད་རུང་སྐྱེ་མ་ཐུབ་པ་རེད། དེ་སྐྱེ་མ་ཐུབ་པ་དེ་ཡང་བསྐྱར་ཡང་རང་སེམས་བདུད་ཀྱི་བར་ཆད་བྱུང་ནས་ཡང་། ད་སྒོམ་པ་སྒོམ་ཀྱང་འདྲ་མ་སྒོམ་ཀྱང་འདྲ། ང་རྨི་ལམ་བཟང་པོ་ཙམ་དང་རྟགས་མཚན་བཟང་པོ་ཙམ་བྱུང་རྒྱུ་མི། ད་བྱམས་པ་མི་འགྲུབ་པ་ཐག་ཆོད་རེད་འདུག་ད་ནི་གཡུག་ཤོག་བསམ་པ་ཅན་གྱི་ཡང་བར་ཆད་ཐེངས་གཉིས་པ་ཁོང་ལ་སེམས་ནང་ཞུགས་པ་རེད། ད་ནི་ངེས་པ་མི་འགྲུབ་པ་འདྲ་བའི་སྒོ་ནས་དེ་ནི་ཡང་གཞན་གསུངས་དུས། དེ་ནས་ཡང་ཚུར་ལོག་ཡོང་བ་རེད། ད་གཡུག་ཤོག་བསམ་ནས་ལོ་དགུ་བར་དུ་སྒོམ་ཡིན་ཏེ་ཞག་མཇལ་རྒྱུ་གསུང་ཐོས་རྒྱུ་ཕར་བཞག་རྟགས་མཚན་བཟང་པོ་ཙམ་ཡང་མ་བྱུང་། ད་མི་འགྲུབ་པ་ཐག་ཆོད་རེད་འདུག་སྒྲུབ་ཏུ་མི་འགྲུབ་པ་ཐག་ཆོད་རེད་འདུག་བསམ་པས་ཡང་རང་སེམས་བདུད་ཀྱི་བར་ཆད་ཀྱི་དབང་དུ་བཏང་སོང་བ་རེད། བཏང་བ་དེ་ལ་ཐག་བཅད་ནས་ཁོང་རང་དེ་བདུད་བར་ཆད་ཀྱི་རྗེས་སུ་ལ་རྒྱུག་བཞག་པ་རེད། དེ་ལ་ཡིད་ཆེས་བྱས་དེའི་སྟེང་དུ་ཐག་བཅད་ཚུར་ལོག་ཚུར་ལོག་ཡོང་པའི་སྐབས་སུ་ཡང་བསྐྱར་ལམ་ཀ་ཞིག་ན་གསུངས་རེད། བྲག་རི་ཆེན་པོ་སྒང་ལ་རེག་པ་ཞིག་གི་དྲུང་ན། མི་ཞིག་གིས་བྱ་སྒྲོ་ཞིག་ཆུ་ནང་དུ་ཕྱིན་ནས་བྲག་དེ་ལ་བྱ་གྱིན་འདུག་ཁྱོད་ཀྱིས་ཅི་བྱས་པ་ཡིན་དྲིས་པས་ན། འདི་བའི་གི་བྲག་འདི་བའི་མཐོ་ཆེ་ནས། ང་རང་གི་ཁང་པ་བྲག་འདི་བའི་གི་ནུབ་ཕྱོགས་ཕ་གི་ན་ཡོད་པའི་གི་སྟེང་ན་ཡོད་པས་ན། ཁང་པའི་སྟེང་དུ་ལ་ཉི་མ་རྩ་ནས་འཆར་མི་བཅུག་པ་གཡོག་གི་འདུག་མི་འཆར་བར་འདུག་པས་ན་བྲག་འདི་ཟད་ནས་མེད་པར་བྱས་པ་ཡིན་ཟེར་གསུངས་འདུག་དེ་ནས་ཡང་ཁོང་དེ་ཐག་གཅོད་བྱས་ནས་ད་བདུད་ཀྱི་རྗེས་སུ་འབྲངས། སོང་བ་བདུད་དེ་བར་ཆད་སེམས་ལ་བསྡམས་ནས་ད་ཏིང་ངེ་འཛིན་སྒྲུབ་པ་ལ་བར་དུ་གཅོད་ཚར་བ་ཡིན་དུས་བར་གཅོད་ཀྱི་དབང་དུ་ཤོར། ཐག་གཅོད་དེ་བྱས་ཏེ་ཚུར་ལོག་འོང་དུས་ཙམ་ནས་ཡང་ལམ་ཁ་ཞིག་ནས་མི་གཅིག་གིས། སྤུ་འཇམ་པོ་ད་སྤུ་ཐམས་ཅད་ཀྱི་ནང་ནས་འཇམ་ཤོས་དེ་བྱ་སྤུ་རེད་བ། བྱ་སྤུ་གི་བྱ་སྒྲོ་གཅིག་འཇམ་ཤོས་གཅིག་གི་བྱ་སྤུ་བྱ་སྒྲོ་གཅིག་དེ་བོ་ཆུ་ནང་མ་བརྒལ་ལ་སྣུམ་ཙམ་ཞིག་རི་ཆེན་པོ་བྲག་ཆུང་ཆུང་གི་རི་རེད་གསུངས་པའི་ནང་གི་སྒང་ལ་རེག་བསྡད་པའི་ཐུག་བསྡད། དེ་འདྲའི་གི་རི་ཆེན་པོ་གཅིག་གི་རྩ་ལ། དེ་ནས་སྤུ་འཇམ་ཤོས་ཀྱི་བྱ་སྒྲོ་དེ་ཁུར་སླེབས་འོང་ནས་མ་གི་ཆུ་ནང་མ་ལ་ཤིང་ཙམ་ཞིག་དེ་གི་དེ་ནས་སྒྲོ་འཇམ་པོ་དེ་གི་བྲག་རི་དེ་ལ་ཡང་བརྡར་ཞུགས་དེ་འདྲའི་བྱེད་ཀྱི་འདུག་གསུངས་རེད། དེ་འདྲའི་བྱེད་མཁན་ཅིག་དེ་ཐུག་གསུངས་པ་རེད། ད་ཡང་སློབ་དཔོན་ཐོགས་མེད་ཀྱིས་དྲིས་པ་རེད། འོ་ད་ཅི་ཁུ་རྒྱུ་དེ་ནི་སྤུ་འཇམ་ཤོས་ཀྱི་བྱ་སྒྲོ་ཅིག་རེད་འདུག་དེ་ཡང་ཆུ་ནང་མ་ན་ནུབ་ཙམ་ཞིག་ནས་བྲག་རི་དེ་ལ་བརྡར་བྲག་རི་དེ་ལ་ཞུགས་འདུག་དུས་ཙམ་ནས་ག་རེ་བྱེད་ཀྱི་ཡོད་ན་བསམ་ནས་བརྗོད་དེ་ཕར་སོང་དུས་དེ་ནས་ཐོགས་མེད་ཀྱིས་དྲི་དུས་ཙམ་ནས། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་སྐད་ཆ་དྲིས་དུས་ཁོ་གི་ལམ་ནས་འདི་རི་དེ་བྲག་རི་འདི་ཆེ་ཐིག་མཐོ་ཐིག་ཁོ་ནས་ང་གི་ཁང་པ་དེ་འདི་གི་རྒྱ་ལོག་གི་ནུབ་ཕྱོགས་ཕ་གི་ན་ཡོད། དེ་ནས་ཁོ་གི་ཉི་མ་གཅིག་གཡུག་འགྲོ་དུས་ངའི་ཁང་པའི་ནང་ལ་ཉི་མ་རྩ་ནས་ཉི་ཐིག་ཙམ་ཡང་ཕོག་བཅུག་གི་མི་འདུག་ཟེར། རི་འདི་ཆེ་ཐིག་མཐོ་ཐིག་ཁོ་ནས་ཉི་མ་གཡུག་བསྡད་གི་འདུག་བྱས་ཙང་ད་ང་གི་རི་འདི་ཕར་བཅད་ནས་གཡུག་དགོས་ན་ཐུག་ས་མ་རེད། ཚང་མ་བརྡར་ནས་ཟད་ནས་རི་འདི་ཚང་མ་རྩ་མེད་རིགས་མ་ཚུགས་བར་དུ་ང་གི་བརྡར་ནས་ཟད་བཅུག་གི་ཡིན་ཟེར། འོ་བརྡར་བརྡར་ཤི་ཤི་གཉིས་ཀྱི་ཟད་ནས་རྩ་མེད་གཏོང་དང་བཟོ་གི་ཡོད་ཟེར། དེ་ནས་ཤི་རྫས་དེ་ཅི་རེད་འདུག་ལྟ་འོང་དུས་ཙང་ནི་ད་སྤུ་འཇམ་ཤོས་ཀྱི་ཞྭ་སྒྲོ་གཅིག་ཤི་འདུག་གི་ཡོད་རེད། དེ་འདྲའི་ཟེར་མཁན་གྱི་ཐུག་སོང་གསུངས་པ་རེད། ད་ཡང་ཁོང་གི་བསམ་མནོ་འཁོར་བ་རེད། ཁོང་གི་ཐུགས་ལ་ཡང་སྔར་ལྟར་དུ་དགོངས་ནས་སླར་ལོག་སྟེ་ལོ་གསུམ་དུ་ནི་བསྒྲུབས་ཀྱང་རྨི་ལམ་བཟང་པོ་ཙམ་ཡང་མ་བྱུང་བས་ནི་ཁོང་ཡིད་ཆད་དེ་ད་ནི་ཅིས་ཀྱང་མི་འགྲུབ་པ་ནི་འདུག་དགོངས་ནས་བྱོན་པ་འོང་བས་གསུངས་པ་རེད། ཡང་ཁོང་གི་མདུན་གྱི་ད་འཇིག་རྟེན་པ་འདི་སོགས་ཐམས་ཅད་ཀྱིས་ཁང་པའི་ནང་ལ་ཉི་མ་གཡུག་གི་འདུག་ཟེར་ནས། དངོས་གནས་ཡིན་ན་ད་ཁང་པ་ཁོ་རང་ཚོ་སྤོས་ག་ན་འགྲིག་གི་རེད་བ། དེ་མེད་ས་ཅིག་ལ་སྤོ་ནས་ཁོ་རང་བསྡད་ས་ཁང་པ་ཅིག་ཉི་མ་ཕོག་ས་ཅིག་ལ་བཟོས་ན་འགྲིག་གི་རེད་བ། དེའོ་མིན་པ་ཅན་གྱི་རི་འདི་ཕར་རྩ་མེད་གཏོང་ཐབས་བྱེད་ཀྱི་ཡིན་ཟེར། རྩ་མེད་གཏོང་ཐབས་བཟོ་བ་ཞེས་པའི་ཐབས་ཤེས་ཅིག་འབངས་འདྲ་ཅིག་རྒྱབ་གཞན་ཅིག་གི་ཐབས་ཤེས་བྱས་ན་འགྲིག་གི་རེད་དེ། དེའོ་མི་ཤེས་པ་མི་ནུས་པའི་གི་ལྐུགས་པ་འཇའ་ཕོ་དེ་འདྲའི་ཅན་ཅིག་སྤུ་འཇམ་ཤོས་ཀྱི་ཞྭ་སྒྲོ། བརྡར་བརྡར་ཤི་ཤི་གཉིས་ཀྱི་རི་དེ་བྲག་རི་ཆེན་པོ་འདི་རྩ་མེད་གཏོང་དང་བཟོ་དགའ་གི་ཟེར། འདི་འདྲའི་སྙིང་སྟོབས་གོ་ཆ་བགོ་བ་དེ། དེ་ག་དུས་ཡང་རྩ་མེད་རེད་ཐུག་ས་མ་རེད། མཐའ་མ་ལོ་བརྒྱ་ཕྲག་གྲྭ་གྲོང་གཅིག་ལ་གཅིག་བརྡར་ཞུགས་མ་བསྡད་ན་ཞྭ་སྤུ་ཞྭ་སྒྲོ་དེ་གི་ཞུགས་མ་བསྡད་ན་རྩ་ནས་རྩ་མེད་རེད་ཐུག་ས་མ་རེད། ལོ་བརྒྱ་ཕྲག་གཅིག་གི་བར་དུ་ཞུགས་འདུག་ཁང་བྱས། གལ་སྲིད་ལོ་བརྒྱ་ཕྲག་བར་དུ་བྱས་ན་དེ་རྩ་མེད་གཏོང་དང་རེད་ཐུག་ཁང་བྱས། དེའི་སྐབས་སུ་ཁོ་ནི་ཤི་ཚར་འགྲོ་བ་100%་རེད། དེ་ཡིན་དུས་རི་དེ་ཕར་རྩ་མེད་བྱས་ཚར་ནས་ཁོ་གི་ཉི་མ་ནང་གི་གར་ས་གི་ཁང་པའི་ནང་ལོགས་ལ་ཉི་མ་ཤར་ནས་ཉི་མ་འདས་པའི་དུས་སྐབས་འདྲ་པོ་ག་དུས་བྱུང་སྟེ་100%་འདི་རྩ་མེད་བྱས་མ་ས་ཁོ་རང་ཤི་ཚར་འགྲོ་རྒྱུ་རེད། དོན་དག་མེད་པ་དེ་འདྲའི་གཅིག་གི་དོན་དག་ཆུང་ཆུང་གི་དོན་དུ་འཇིག་རྟེན་པ་འདི་ཚོ་ལོ་རང་བརྒྱ་ཕྲག་སྟོང་ཕྲག་གི་ཆ་ཞིག་བཞག་ནས་འདི་འདྲའི་འབད་རྩོལ་བྱེད་ཐུབ་ཀྱི་འདུག་ད་ང་ཡེ་ཤེས་པའི་གི་ལྷ་གཅིག་སྒྲུབ་པ་བྱེད་པ་ལ་ད་རུང་ལོ་དགུ་ཞིག་ང་ཡིད་ཆད་རྒྱུ་དེ་ད་འགྲིག་མི་འདུག་ད་རུང་ལ་ཡང་བརྩོན་འགྲུས་དང་གི་འབད་རྩོལ་རྩོལ་སྒྲུབ་ལ་སོགས་པའི་གི་འདང་གི་མི་འདུག་སྙིང་སྟོབས་གོ་ཆ་གི་འདང་གི་མི་འདུག་ལོ་དགུ་ལ་བསྒྲུབས་ནས་ད་ལོག་སོང་ན་ད་རྩ་བ་ནས་འགྲིག་ས་མ་རེད་བསམ། ཡང་བསྐྱར་སྒྲུབ་པ་ལ་ཚུར་ཞུགས་ལས་མ་གཏོང་ས་མ་རེད་བསམ་པའི་གི་དེ་ནས་བློ་ཤེས་ནས་དེ་ནས་ཡང་བསྐྱར་ཁོང་རི་བོ་བྱ་རྐང་ལ་ཕར་ལོག་ནས་ཡང་བསྐྱར་ལོ་གསུམ་ལ་བསྒོམས་པ་རེད་གསུངས་ཏེ། ད་སྔོན་མ་ལོ་དགུ་ལ་བསྒོམས་ཚར་རེད། དེའི་སྟེང་དུ་ཡང་བསྐྱར་ལོ་གསུམ་དུ་བསྒོམས་གི་ད་ལོ་12་ལ་སྒྲུབ་བཞག་པ་རེད། དེ་ཡིན་ན་ཡང་ད་རུང་བྱམས་པ་མགོན་པོ་ཞལ་གཟིགས་མ་སོང་གསུངས་པ་རེད། འོ་ད་ཞལ་མ་གཟིགས་པ་རེད། གསུང་མ་ཐོས་པ་རེད། ད་མ་ཐོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར། བྱམས་པ་མགོན་པོ་ཐེངས་གཉིས་པ་དེ་ཁོ་གི་མཇལ་ཚར་རེད། གང་ཡིན་ཟེར་ན་ད་གིན་གྱི་མི་རྒན་ཞྭ་སྒྲོ་ཁུར་ལྡན་གྱི་ཆུ་ནང་ལ་ཤིང་རྩ་བྱས་ནས། དེ་ནས་བྲག་རི་ཆེན་པོ་འདི་རྩ་མེད་གཏོང་མདོག་ཞིག་བདག་ཀྱང་ཟེར་གི་བྱམས་པ་མགོན་པོ་དེ་རང་རེད། དེ་ཡིན་ན་ཡང་ཐུག་ཚར་བ་རེད། འཕྲད་ཚར་བ་རེད། དེ་ཁོས་ངོ་ཤེས་ཡོད་མ་རེད། དོན་རྟོགས་ཡོད་མ་རེད། ག་རེ་བྱས་ནས་མ་རྟོགས་པ་རེད། མ་ཤེས་པ་དང་མ་རིག་པའི་ངོ་བོར་གྱུར་པའི་གི་ད་རུང་མཐོང་སྤང་ངོ་བོར་གྱུར་པའི་གི་སྤང་བྱ་དེ་སྤངས་ཚར་ཡོད་མ་རེད། མཐོང་སྤང་སྤང་བྱར་གྱུར་པའི་གི་མཐོང་ལམ་རྣམ་པར་མི་རྟོག་པའི་གི་ཡེ་ཤེས་ད་རུང་མངོན་དུ་བྱས་ཚར་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས། རྒྱལ་སྲས་བྱམས་པ་མགོན་པོ་ཟེར་མཁན་གཅིག་གི་ལོངས་སྐུ་གི་སྟོན་པ་དེ་ཉིད་ཀྱི་ཞལ་མཇལ་ཡོད་མ་རེད། གསུང་ཐོས་ཐུབ་ཡོད་མ་རེད། འཁོར་སློབ་མ་སྐྱོར་ཐུབ་ཡོད་མ་རེད་ཁོ། རྒྱལ་སྲས་བྱམས་པ་མགོན་པོ་གིས་དེ་ཧར་དེ་བཀོད་ནས་ཁོ་གི་སྒྲུབ་པ་ལ་བར་དུ་གཅོད་པའི་གི་བདུད་དེ་རང་སེམས་སུ་བསྡམས་ནས་སློབ་དཔོན་ཐོགས་མེད་ཀྱི་སེམས་ལ་ཞུགས་ཏེ་དེ་གསང་བའི་བར་ཆད་ཐེངས་མ་གཉིས་པ་བྱུང་བའི་སྐབས་སུ་ཡང་དེ་བར་ཆད་བསལ་བའི་གི་ཆེད་དུ་ཁོང་ཕེབས་འོང་བ་རེད། དེ་བར་ཆད་ཐེངས་གཉིས་པ་དེ་བསལ་འགྲོ་དུས་ཙ་ནས་ཡང་བསྐྱར་ལོ་གསུམ་གྱི་བར་དུ་སྒྲུབ་པ་ལ་བཞུགས་ཐུབ་མཁན་ཞིག་ནས་བར་ཆད་དེ་བསལ་སོང་བ་རེད། དེ་བསལ་མཁན་དེ་ཞྭ་སྒྲོ་ཁུར་ལྡན་མཁན་དེ་རེད། བསལ་སྟངས་དེ་ཁོང་གིས་སྐྱག་རྫུན་བཤད་པ་རེད། མགོ་སྐོར་གཏོང་བ་རེད། མགོ་སྐོར་དང་སྐྱག་རྫུན་བཤད་པ་ལ་བརྟེན་ནས་ཁོང་གི་བར་ཆད་དེ་བཟློག་པ་རེད། དེ་མ་ཐབས་ཤེས་དེ་མ་གཏོགས་བདེན་པ་བཤད་ན་ད་མཐོང་ཐུབ་ཀྱི་ཡོད་མ་རེད་བ། བྱམས་པ་མགོན་པོས་བདེན་པ་བཤད། བདེན་པའི་སྐུ་བསྟན། བདེན་པའི་གི་ངག་གིས་བཤད། ཆོས་བཤད་དགོས་ན་ཕར་མཐོང་ཐུབ་རྫས་གྱུར་པའི་མིག་ཡོད་མ་རེད། གསང་བའི་མིག་ཟག་པ་མེད་པའི་ཡེ་ཤེས་ཀྱི་མཁྱེན་པ་མངོན་དུ་གྱུར་ཚར་ཡོད་མ་རེད། གསང་བའི་མིག་གིས་ཤེས་ཚར་ཡོད་མ་རེད། དེ་མེད་ཚར་དུས་མཐོང་ཐབས་ཐོས་ཐབས་མེད་ཚར་དུས་དེ་ནི་ཐ་མལ་པའི་གི་མི་གཅིག་ལ་ཞོན་ནས། དེ་ནི་ཞལ་མཇལ་བསྡད་ན་ཡང་གསུང་ཐོས་བསྡད་ན་ཡང་ད་མཐོང་ཚུལ་དེ་ནི་མི་རྒན་འཇའ་ཕོ་གཅིག་ལྐུགས་པ་ལྐུགས་ཐག་ཆོད་སོང་གི་ད་དེ་ལས་མཇལ་རྒྱུ་མེད་པ་སྙན་པ་ནང་ནས་སྡུག་ཤོས་ཅིག་ལྟ་བུ་དེ་འདྲའི་གཅིག་གི་རྣམ་པ་ཅིག་འཆར་སོང་བ་རེད། འཆར་བ་ཡིན་ན་ཡང་ཁོང་གི་ཐུགས་རྗེའི་ནུས་པ་དེ་ལ་བརྟེན་ནས་ཡང་བར་ཆད་བསལ་ཚར་རེད། སྒྲུབ་པ་དང་ཏིང་ངེ་འཛིན་ལ་བར་དུ་གཅོད་པའི་གི་བར་ཆད་ལོ་གསུམ་གྱི་བར་དུ་ཡང་བསྐྱར་བསལ་སོང་བ་རེད་དེ། ཁོང་ལ་སྐྱག་རྫུན་བཤད་པ་ལ་བརྟེན་མགོ་སྐོར་བྱས་པ་ལ་བརྟེན་ནས། དེ་ནས་ཁོང་ལ་ཕན་ཐོགས་དེ་བྱུང་ནས་ཏིང་ངེ་འཛིན་གྱི་བར་ཆད་ཐམས་ཅད་བསལ་ནས་ཡང་བསྐྱར་ལོ་གསུམ་ལ་སྒྲུབ་འདི་ལོ་12་ལ་སྒྲུབ་པ་བྱས་པ་རེད་གསུངས་རེད། ལོ་12་རེ་ཚར་བའི་རྗེས་སུ་ཡང་དེ་ནས་ཡང་ཁོང་གིས་དེར་སྒྲུབ་པ་བྱས་ཚུལ་རྨི་ལམ་བཟང་པོ་བྱུང་ཡང་རྟགས་མཚན་བཟང་པོ་བྱུང་ཡང་ཅིག་རྒྱལ་སྲས་བྱམས་པ་མགོན་པོ་ཞལ་མཇལ་རྒྱུ་གསུང་ཐོས་རྒྱུ་ཕར་བཞག་སྟེ་ལོ་12་སྒྲུབ་ཚར་རེད་དེ་ད་རུང་རྨི་ལམ་བཟང་པོ་བྱུང་ཡང་མ་བྱུང་གསུངས་རེད། ད་མི་བྱུང་དེ་དེ་ནས་ཁོང་ངོ་མ་ད་ཡིད་ཐང་ཆད་ནས་ད་ངོ་མ་སྒྲུབ་རྒྱུ་མི་འདུག་པ་100%་རེད་འདུག་བསམ་ནས་ད་ནི་སྒྲུབ་རྒྱུ་ཕར་གཡུག་སྒོམ་སྒྲུབ་བྱེད་རྒྱུ་ཐམས་ཅད་གཡུག་ནས་ཡང་བོད་འགྲོ་སོང་ནས་ཡང་བར་ཆད་ཏིང་ངེ་འཛིན་གྱི་རྡོ་ལ་བརྡུངས་ཚར་རེད། རང་སེམས་རྡོ་ལ་བརྡུངས་ཚར། དེ་ནས་བློས་གཏོང་བྱས་ནས་ཚུར་རྒྱུགས་ཡོང་པ་རེད་གསུངས་པ་རེད། ད་ལོ་12་སྒྲུབ་ཡིན་དེ་འགྲུབ་མ་སོང་། ད་ནི་མི་སྒྲུབ་ཐག་ཆོད་ཡིན་གསུངས་པའི་ཐག་གཅོད་བྱས་དེ་ནས་ཚུར་ལོག་ཡོང་དགོས་རེད། དེ་ནས་ལོག་ཡོང་པའི་གི་ལམ་ཁ་བྱས་ན་ཡང་རྒྱལ་སྲས་བྱམས་པ་མགོན་པོ་གི་བར་ཆད་ཐེངས་གསུམ་པ་བསལ་བའི་གི་ཆེད་དུ་ལ་ད་ཕེབས་བསྡད་ཡོད་རེད། ཡང་དེ་ན་ལ་དེ་ཕེབས་སྟངས་དེ་ག་འདྲས་ཅིག་གི་རེད་ཟེར་ན་ལམ་ཁ་བྱས་ན་ན་ཁྱི་མོ་རྐང་པ་གཉིས་བྱ་བ་ཞིག་གིས་ཁོག་སྨད་ཐམས་ཅད་ནི་འབུས་གཡེང་རུང་། ད་དུང་ནི་གཞན་ལ་ནི་ཞེ་སྡང་བྱས་ནས་ཁོག་སྟོད་ཁོང་གི་སྟེང་དུ་ལ་ཟུག་ཅིང་ཁོག་སྨད་དྲོས་ནས་འཛིན་དུ་འོང་བ་དག་ནི་བྱིས་པ་ལ་གསུངས་རེད། དེ་ལམ་འགག་ཅིག་ཏུ་རྒྱུག་འོང་དུས་གང་ལ་ལམ་འགག་དེ་ལ་ཁྱི་ཁྱི་མོ་གཅིག་རྐང་པ་གཉིས་ཀ་ཆག་ཚར་གྱི་སོང་ཆད་ཚར་སོང་གི་རྐང་པ་རྩ་ནས་མེད་མཁན་ཅིག་མེད་པ་མ་ཟད་པ་གི་ཁོག་སྨད་ཁྱི་མོ་དེ་གི་ཁོག་སྨད་ཚང་མ་ནི་རུས་ཚ་འབུ་གི་གཡས་ནས་ད་གར་སི་གི་འབུ་གྲོད་རྡོག་གི་གཅིག་གཅིག་ཤི་བསྡད་མི་ཅན་གྱི་གཅིག་གྲངས་ཀ་འདྲ་བརྩི་དགོས་ན་འབུ་གྲོད་རྡོག་ནི་བྱེ་བ་གྲྭ་གྲོང་གི་གང་བསྡད་རྒྱུ་ཅན་གྱི་ཁོག་སྨད་ཚང་མ་འབུས་ཟ་རུས་ཟ་ཚར་རྒྱུ་དེ་འདྲའི་ཅན་གྱི་རེད་དེ་ད་རུང་ཤི་ཚར་ཡོད་མ་རེད། ཁོག་སྟོད་ཤི་མི་ཟ་བའི་སྟེང་ནས་ཁོག་སྟོད་ལག་པ་གཉིས་པོ་བཙུགས་ནས་ད་རུང་ཞེ་སྡང་འབར་ནས་དེ་ནས་འོང་དང་འོང་ཟེར་ནས་སློབ་དཔོན་ཐོགས་མེད་ལ་སོ་བརྒྱད་ཅིག་བྱས་འདྲེ་ཅིག་བྱས་ནས་ད་རུང་ཁོག་སྨད་རུས་ཏོག་དང་འབུ་གི་གཡེང་བསྡད་པ་ཐམས་ཅད་བྲོས་ནས་དེ་སློབ་དཔོན་ཐོགས་མེད་ཀྱི་སྟེང་དུ་ད་རུང་ཚུར་ལ་སོ་བརྒྱད་ཁ་ལ་སླེབས་བྱུང་གསུངས་པ་རེད། དེ་སླེབས་འོང་བ་དེ་ཐོགས་མེད་ཀྱིས་མཐོང་འགྲོ་དུས་ཙ་ནས་དེ་ནས་ཐོགས་མེད་ཀྱིས་ད་དེ་ལ་བལྟ་འོང་དུས་ཙ་ནས་ཅིག་བལྟ་འོང་དུས། དེ་ནས་ཁོང་སྙིང་རྗེ་དྲག་པོ་ཤས་མི་བཟོད་པ་ཤེས་ཤེས་པ་རེད། ད་ཤ་ཚ་སྙིང་རྗེ་སང་ཁོག་སྨད་རྐང་པ་གཉིས་ནི་རུས་ཟག་ཁོ་ནི་རྩ་མེད་གཏོང་དག་རེད་ཚར་བ་མ་ཟད་པ་ཅིག་ཁོག་སྨད་ཡོངས་སུ་རྫོགས་པ་འབུ་གིས་གཡེང་ཚར་འདུག་ཟ་ཚར་འདུག་རུས་ཚར་འདུག་ཟ་ཚར་འདུག་ད་རུང་ཤི་མི་ཐུབ། ཤི་མ་ཐུབ་པའི་སྟེང་དུ་ན་ད་རུང་ཁོག་སྟོད་ཐམས་ཅད་ཞེ་སྡང་གི་དབང་གིས་ང་ལ་སོ་རྒྱག་ཡ་བྱེད་དུ་ལ་འོང་གི་འདུག་བསམ་ནས་ད་ཁོང་ཅིག་ཁོག་སྨད་རུས་ཟག་དེ་ལ་བལྟས་ནས་སྙིང་རྗེ་བྱས། ཁོག་སྟོད་ད་རུང་ཞེ་སྡང་གི་ཕུང་པོ་ཅན་ཅིག་རེད་འདུག་དེ་ལ་གི་རྗེས་འཇུག་བྱས་ནས་དེ་ལ་གི་རང་རྒྱུད་ཀྱི་ཞེ་སྡང་ལ་ཡེ། ང་ལ་སྡང་བ་དགྲ་རུ་འཛིན་ནས་ང་ལ་སོ་རྒྱག་པའི་ཆེད་དུ་ཡོང་གི་འདུག་བསམ་ནས་དེ་སོགས་ཐམས་ཅད་ལ་འདང་ཅིག་བརྒྱབ་འོང་དུས་ཙ་ནས་ད་རང་ཉིད་མར་སེམས་ཅན་ཀུན་གྱི་བུར་ཐག་ཆོད་ཟིན་པ་དང་སེམས་ཅན་ཐམས་ཅད་རང་གི་མར་ཡིན་པ་ཐག་ཆོད་ཚར་བའི་གི་གདེང་ཚོད་དང་དེ་ལ་བརྟེན་ནས་དེ་ནས་ཁོང་ལ་སྙིང་རྗེ་ཅིག་སྐྱེས་འོང་དུས་སློབ་དཔོན་ཐོགས་མེད་དེ་སྔའི་ཕན་ཆོད་ལ་སྐྱེས་མ་མྱོང་བའི་གི་དེ་སྙིང་རྗེ་ཤས་མི་བཟོད་པ་ཅིག་ད་འབུ་གིས་གཡེང་བའི་གི་ས་ཁྱི་རྒན་འདི། ཅིག་ཡ་རེ་བདེ་བ་དང་ལྡན་རོགས་བྱས་ན་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་པ་ལྟ་བུའི་བྱམས་དང་སྙིང་རྗེ་དེ་བཟོད་མི་ཐུབ་པ་དེ་ཁོང་ལ་སྐྱེ་བ་རེད། ད་སྐྱེས་ནས་ང་གི་ཁྱི་རྒན་འདི་ལ་རོགས་པ་དེ་མ་བྱས་ན་ད་ཁ་རོག་གཡུག་དེ་མི་ཤེས་གང་ཞིག་ནས་ལམ་ཁ་འདི་ལ་གཡུག་ནས་འགྲོ་དགོས་ན་ད་འགྲིག་ས་མ་རེད་བསམ་པའི་སྙིང་རྗེ་དེ་སྐྱེས་ནས་ད་དེ་ཁྱི་དེ་བློས་གཏོང་བྱེད་དགོས་ན་བཟོད་མི་ནུས་པའི་གི་སྙིང་རྗེ་ཅིག་སྐྱེས་ནས་དེ་ནི་བློས་གཏོང་མ་ཐུབ་པ་རེད། ད་དེ་ཁྱི་དེ་གི་སོ་རྒྱག་ན་རྒྱག་ང་འདྲེན་ན་འདྲེན་ག་རེ་བྱས་ན་ཡང་ང་གི་ཁྱི་འདི་ལ་རོགས་བྱེད་ཀྱི་ཡིན་བསམ་ནས་སྐུ་ལུས་ཀྱི་ཤ་བཅད་དེ་ནི་བྱས་ནས་ཁོག་སྨད་འབུར་ཟ་བར་འདོད་པ་ལ་ཕྱག་གིས་བསལ་ན་ནི་འབུ་བསད་ཀྱིན་འདུག་གསུངས་རེད། ད་ཁྱི་འདི་ལ་ས་ཁ་ལ་ཟ་ཡ་ནི་མི་འདུག་བཏུང་ཡ་ནི་མི་འདུག་ཟ་རྒྱུ་ཅན་དེ་ང་རང་གི་ལུས་ནས་ཤ་ཁྲག་ཐམས་ཅད་ཤ་བཅད་ཁྲག་ཐམས་ཅད་བྱུང་ན་ཡང་ཁྱི་འདི་ལ་གློད་གི་ཡིན། ཁྱི་འདི་ལ་བཅད་ནས་ང་རང་ཤ་ཁྲག་ཐམས་ཅད་ཁྱི་འདི་ལ་སྤྲད་གི་ཡིན་བསམ་པ་ཅན་གྱི། ད་ང་རང་རང་ལུས་འདི་ལས་ལྷག་པར་དུ་དེ་ནི་བརྩེ་བ་སྙིང་རྗེ་ཆེན་པོ་ཅན་གྱི་དེ་ནི་སྐྱེས་སོང་བ་རེད་ཁྱི་དེ་ལ། དེ་འདྲའི་ཁོང་གི་ཐུགས་དམ་ལ་དེ་འདྲའི་སྙིང་རྗེ་ཅིག་འཁྲུངས་སོང་གསུངས་པ་རེད། ད་དེ་བྱས་ནས་རྒྱུད་ལ་འགྲོ་བཞག་དུས་ཙ་ནས་ད་ཁོག་སྨད་ཚང་མ་འབུ་གིས་གཡེང་བཞག་ར། ད་འབུ་དེ་བོ་སྲོག་ཆགས་འདྲ་འདྲ་རེད། རང་གི་ཕ་མ་བྱས་ཚར་རྒྱུ་འབུ་དེ་སོགས་ཚང་མ་རང་གི་ཕ་མ་བྱས་ཚར་བ་འདྲ་འདྲ་རེད། འོ་ཁྱི་དེ་ལོ་ནས་འབུ་དེ་ཕར་གཡུག་དགོས་ན་ནི་དེ་འབུ་ཐམས་ཅད་ཚང་མ་ཤི་ཤོར་གི་ཡོད་རེད། འོ་ཁྱི་དེ་ལས་འབུ་ཐམས་ཅད་ཕར་མ་བཏོན་ན་ནི་ཁྱི་དེ་ཡར་དྲག་ཐབས་དང་དེ་ལ་ཕན་ཐོགས་བྱེད་ཐབས་རྩ་ནས་མེད་ཚར་རེད། ད་ཤི་བཞིན་ཡོད་མ་རེད། ད་རིམ་པ་བཞིན་དུ་ཁྱི་གི་ལུས་པོ་ནང་ནས་འབུ་གྲོད་རྡོག་ཐམས་ཅད་དེ་ཕར་བསལ་ན། བསལ་སྟངས་དེ་ལག་པས་རིམ་པ་བཞིན་དུ་འབུ་ཐམས་ཅད་དེ་འཐུ་ནས་ཕར་འཕེན་བཞག་པ་བྱས་པ་ཡིན་ན་ལག་པས་བཟུང་ན་ནི་འབུ་ཐམས་ཅད་ནི་དེའི་ཤི་འགྲོ་ས་རེད། ཤི་སོང་ན་དེ་ནི་དེའུ་འགྲིག་གི་མ་རེད། གང་ཟེར་ན་འབུ་ཡང་རང་གི་ཕ་མ་ཡིན་པ་གཅིག་པ་རེད་བསམ་ནས། ད་འབུ་ཡང་ཤི་རྒྱུ་མེད་པ་ཅན་གྱི་ཤི་མ་ཤོར་བ་དང་ཁྱི་ཡང་དྲག་རྒྱུ་ཡོད་པ་གཉིས་ཀའི་གི་ཐབས་ཤེས་ཀྱི་གང་དྲག་འདོན་རྒྱུ་ཡོང་དུས། ད་ང་རང་གི་ལྕེ་ ལུས་འདི་ལ་འཇམ་ཤོས་དེ་ཁ་ནང་ཡོད་པའི་ལྕེ་འདི་ཡིན་དུས་ལྕེ་འདི་གིས་རང་གི་འབུ་གྲོད་རྡོ་ཐམས་ཅད་ཕར་བསགས་ནས་ཤི་མ་བཅུག་ནས་དེ་ནས་བསགས་ན་ལྕེ་ཡང་དྲག་རྒྱུ་ཡོད་པ་ཅིག་འབུ་ཡང་ཤི་མ་ཤོར་བ་ཅིག་ཐབས་ཤེས་དེ་དྲག་མི་འདུག་དགོངས་ནས་ཐག་དེ་བཅད་ནས། དེ་ནས་ཁོང་གིས་ཐམས་ཅད་ཀྱིས་ནི་ཅི་ཡང་མི་འདུག་དེ་གཞན་ཐབས་གཞན་ཅི་ཡང་མི་འདུག་བསམ་ནས། དེ་ནས་ཁོང་གིས་ད་ལྕེ་གིས་བལྡགས་ནས་རིམ་པ་བཞིན་དུ་ཕྱི་རོལ་ལོགས་ཀྱི་ཁྱི་གི་ཁོག་སྨད་འབུ་གིས་གཡེང་བཞག་པའི་འབུ་ཐམས་ཅད་ཕར་དེ་ནས་ལྕེ་གིས་འཐུ་ཅིག་བྱས་རེད། ཕར་འཐུ་ཅིག་བྱས་དུས་འཐུ་མ་ནུས་པ་རེད། བཙོག་ཐིག་དེ་ཁོ་རུ་ཐིག་ཁོ་ཁོག་སྨད་ཐམས་ཅད་འབུ་གིས་གཡེང་སྐྲག་བོ་སྐྲག་བཙོག་ཀྱང་བཙོག་གཙང་མེད་རེད་དེ་ར། ད་རུང་ལ་གཙང་མའི་འཛིན་སྟངས་མཐོང་སྤང་སྤོང་ཐུབ་ཡོད་མ་རེད་བ། ཁོང་གི་རྒྱུད་ལ་མཐོང་ལམ་འཕགས་པ་ད་རུང་རེག་ཐུབ་ཡོད་མ་རེད། མཐོང་ལམ་པའི་འཕགས་པ། དེ་མི་ཐུབ་འོང་དུས་ཁོང་གི་མིག་གཉིས་དེ་མར་བཙུམ་ནས། དེ་ནས་ལྕེ་གིས་ག་ལེ་ཁྱི་གི་ལོགས་ལ་བསྙབས་ནས་འབུ་ཚུར་འཐུ་ཅིག་བྱས་ནས་བསྙབས་པ་རེད་གསུངས་པ་རེད། ལྕེ་བླངས་ཏེ་བསག་དགོས་དགོངས་ཀྱང་། མཆེ་བའི་གི་ལུས་ཐམས་ཅད་ནི་རུལ་བ་དང་ནི་རྣག་གིས་དེ་གང་བས་ནི་མཐོང་བཞིན་དུ་ལྕེ་རེག་མ་ནུས། དེ་ནི་ཤིང་བཙུམས་ནས་ལྗགས་ཀྱིས་བསལ་བས་ན་ལྗགས་བརྐྱངས་པས་ན་ལྗགས་ཕྱི་རོལ་ལ་མ་ཐུག་པར་ས་ལ་ཐུག་སོང་གསུངས་པ་ཡིན། ད་མིག་མར་བཙུམས་ནས་དེ་ནས་ལྕེ་གིས་ག་ལེ་འབུ་ཐམས་ཅད་ཚུར་ལེན་བསམས་ནས། མིག་མར་བཙུམས་ནས་ལྕེ་བརྐྱངས་བཞག་དུས་ཁོང་ལ་ལྕེ་ཕྱི་རོལ་ལ་ཐུག་ལུགས་མ་བྱས་ནས་ནི་ལྕེ་ས་ལ་མ་གི་ཐུག་ཤོར་སོང་གསུངས་པ་རེད།